མི་ཚ་དགའ་ཟེར། ད་དེ་ནས་མ་བུ་ད་དྲུག་བྱུང་རེད། ད་དྲུག་དེ་ལ་ག་རེ་ཟེར་ན་ད་བུ་དྲུག་རེད་བ། དེ་ལ་མནའ་མ་གསུམ་སོ། མནའ་མ་གསུམ་དེ་ལ་ག་རེ་ཟེར་ན། བུ་དང་སྙིང་རྗེ་བརྩེ་བ་དེ་ད་མ་སྔ་ནས་བཤད་པ་ནང་བཞིན་ཅིག་ཡོད་པ་རོ་རེད། མི་བླ་མ་ཡིན་གསུམ་ཆགས་ས། དམྱལ་བ་ཡི་དྭགས་དུད་འགྲོ། སྙན་ངག་སྡེབ་སྦྱོར་ཟློས་གར་སྐར་རྩིས། ཡ་རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་འདི་རྡ་རམ་ས་ལྷག་དཀར་སྒོར་གཞས་འཁྲབ་ས་ལ་ཨ་ནི་དྲི་བ་དྲིས་ལན་ཁ་ཤས་བྱེད་ཡ་ཡིན། ཨ་ནི་ཚང་མས་ཀྱིས་ཡག་པོ་གཟིགས་རོགས་གནང་། དེ་ནས་ཨ་ནི་ཚང་མས་ཀྱིས་རྒྱབ་སྐྱོར་གནང་རོགས་གྱིས། དེ་ནས་ད་ངས་ཁྱོད་དྲི་བ་ག་རེ་གཏོང་ཡ་ཡིན་ཟེར་ན། འདི་ཚོ་ག་སྐོར་འདི། ཨ་ནི་ཁྱེད་རང་ལ་དྲི་བ། ད་ང་ཚོ་ད་ལྟ་མི་ཚང་མས་ཀྱིས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ལབ་ཡ་ཟེར་འདུག་བ། ད་དེ་གོ་དོན་འདྲ་བོ་སྤྱོད་པ་འཚེ་བ་མེད་པ་ཟེར་ན་ག་འདྲས་ཤིག་ལྟ་བ་རྟེན་འབྱུང་ཟེར་ན་ག་འདྲས་ཤིག་དེ་འགྲེལ་བཤད་ཐུང་ཐུང་རྒྱག་རོགས་གནང་དང་། ཨ་ལེ། ཡ་ཡ། དེ་ཡག་ཁ་ཁོ། ད་ལྟའི་ག་རེ་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་ཟེར་དེ་སྤྱིར་བཏང་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་དུས་ཙམ་པ་ལ་ཁོ་ད་ལྟ་གྲུབ་ཀྱི་ཐོག་ནས་འགྲོ་ཤག་རེད། ད་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་མང་པོ་ཅིག་བརྗོད་དགོས་བྱུང་ན་ད་ཏོག་ཙམ་དཀའ་ལས་ཁག་པོ་འགྲོ་ཡོད་རེད་ཡ། ད་བརྗོད་ཐུབ་ཡ་འདྲ་བོ་ཅིག་ཡོད་མ་རེད། ཡིན་ན་དེའི་ནང་ནས་ལ་གཙོ་ཆེ་ཤོས་དེ་སྤྱོད་པ་འཚེ་བ་མེད་པའི་གི་ཐོག་ནས་ལ་འགྲེལ་བཤད་འདྲ་བོ་ཅིག་བརྗོད་པ་ཡིན་ན་གཙོ་ཆེ་ཤོས་དེ་ད་ནང་བཞིན་ནས་གོང་ས་མཆོག་གིས་གསུངས་བསྡད་དེ་རེད་རོ། ག་དུས་ཡིན་ན་ད་བཀའ་སློབ་དེ་ཚོ་ཡང་སེ་ཡང་སེ་གསུང་གི་འདུག་ཨ་ནི་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་ཟེར་ཞིག་འདུག་དེ་གསུངས་དུས་ཙམ་པ་ལ་ཨ་ནི་ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ང་ཚོ་འཚེ་བའི་གི་རང་བཞིན་ལྟ་བ་མ་ཡིན་པ་རོ། སྤྱོད་པ་འཚེ་བ་མེད་པ་ཟེར་བ་དེ་ད་ང་ཚོ་ནང་བཞིན་རྒྱུན་དུ་ཨ་ནི་འདི་ཆོག་ཤེས་བྱེད་ཡ་དེ་རེད། ཨ་ནི་ད་དགེ་རྩ་ག་འདྲ་ཞིག་བསགས་པ་ཡིན་ན་ཡང་ཅིག་འཇིག་རྟེན་ཆོས་བརྒྱད་དབང་གིས་མ་འགྲོ་བ་བྱས་ནས་རོ། ད་ང་རང་སོང་ཟེར་ད་འཇིག་རྟེན་ཆོས་བརྒྱད་དབང་གིས་མ་འགྲོ་བ་བྱས་ནས། ཨ་ནི་ཁོ་རང་གི་དེ་ཉིད་ཀྱི་ཉམ་ཐག་དང་སྐྱོ་པོ་དེ་ཚོ་ལ་ཨ་ནི་ཅིག་རོགས་རམ་བྱེད་ཡ་དང་ཨ་ནི་སེམས་པ་བཟང་པོ་བྱེད་ཡ་དང་རོ། ཨ་ནི་བྱམས་སྙིང་རྗེ་གི་ཐོག་ནས་ཉམས་ལེན་བྱེད་ཡ་དང་། ཨ་ནི་ད་དེ་འདྲའི་གི་ཐོག་ནས་ལ་ཨ་ནི་བྱེད་པ་ཡིན་ན་ད་སྤྱོད་པ་འཚེ་བ་མེད་པའི་གི་ངའི་ཁོངས་གཏོགས་ལ་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ད་ལྟ་བའི་གི་ཐོག་ནས་འགྲོ་བཞག་དུས་ཙམ་པ་ལ་ད་དེ་གྲུབ་མཐའ་སོ་སོ་སོ་གི་འདོད་ཚུལ་མི་འདྲ་བ་ཡོད་རེད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཟེར་ཙམ་པ་དེའི་ཐོག་ནས་ད་འགྲེལ་བཤད་ཞེ་དྲག་མེད་པ་ཞིག་རེད་མ་རེད། ལགས་སོ། དེ་ནས་ད་བྱམས་དང་སྙིང་རྗེ་ཟེར་ན་ད་ང་ཚོ་ཅི་ཞིག་ཡོད་ར། ད་མི་ཚང་མ་བྱམས་དང་སྙིང་རྗེ་དགོས། བྱམས་དང་སྙིང་རྗེ་དགོས། བྱམས་དང་སྙིང་རྗེ་དང་དེ་ཟེར་འགྲེལ་བཤད་ཐུང་ཐུང་ཅིག་གནང་རོགས་གྱིས། ད་བྱམས་དང་སྙིང་རྗེ་ཟེར་དེ་དེ་རེད། ད་སྙིང་རྗེ་ཟེར་དེ་ང་ཚོ་ཚང་མ་ལ་ད་ཁོ་མ་མངལ་ནས་སྐྱེ་བ་ནས་བཟུང་དེ་ལ་སོ་སོ་གི་ལྷན་སྐྱེས་རེ་ཡོད་རེད་ཟེར་ར། ད་སྙིང་རྗེ་ཆེན་པོ་རེད། སོ་སོ་བརྩེ་བ་རེ་ཡོད་རེད་ད། ཡིན་ན་ད་བརྩེ་བ་དེ་སོ་སོ་གི་རྒྱུད་ཀྱི་ཡོད་དུས་ཙམ་པ་ལ་དེ་སོ་སོ་གི་ད་ངོ་བོ་གོང་འཕེལ་གཏོང་དང་མ་གཏོང་ཟེར་དེ་ཉམས་ལེན་བྱེད་མ་བྱེད་ཟེར་དེ་སོ་སོ་གི་ལག་པ་རེད་མ་གཏོགས་ཅིག་སོ་སོ་གི་རྒྱུད་ཀྱི་ད་བྱམས་པ་དང་སྙིང་རྗེ་བརྩེ་བ་དེ་ད་མ་མངལ་ནས་སྐྱེ་བ་ནང་བཞིན་གྱི་ཡོད་པ་རེད། དེ་འདྲ་གསུང་གི་འདུག་ར། ཨ་ནི་སྙིང་རྗེ་ཟེར་བ་དེ་ད་ག་འདྲའི་འདྲ་བོ་ཅིག་གི་ཐོག་ནས་ངོས་འཛིན་བྱེད་དགོས་རེད་ཟེར་དུས་ཙམ་པ་ད། སྤྱིར་བཏང་སྙིང་རྗེ་ཆེན་པོ་ཟེར་བ་དེ་གཞུང་ཆེན་པོ་དེ་ཚོ་གི་ནང་ནས་བྱས་པ་ཡིན་ན་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རོ། ཨ་ནི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་གི་ད་གཙོ་ཆེ་ཤོས་དེ་བརྩེ་བའི་གི་རང་བཞིན་ཡིན་པ་དེ་འདྲ་ཅིག་གི་ཐོག་ནས་ལ་སྙིང་རྗེ་ཆེན་པོ་འདྲ་བོ་ཅིག་གི་ཐོག་ནས་ངོས་འཛིན་ད་བྱེད་དགོས་ཀྱི་འདུག་བྱས་ཙང་དེ་ཚོ་ཨ་ནི་ཆ་རྐྱེན་སྔོན་འགྲོ་འདྲ་བོ་དཔེ་མ་སོང་ནས་ག་འདྲ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ད་མང་པོ་ཞིག་ཡོད་བསྡད་པ་འདྲ་བོ་ཅིག་རེད། ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཡ་ཡ། ཨ་ནི་དྲི་བ་དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་མི་སྲིད་གི་ད་དེ་སྔ་ནས་ལ་ང་ཁ་ཤས་ཀྱི་གྲོགས་པོ་གཅིག་གི་ཡུ་ཊུབ་ནང་མར་བསྟན་ས་ཡིན་པ། ད་དེ་རིང་ཁོ་ཁ་ཤས་དྲི་བ་འདྲ་བོ་ཅིག་བཏང་སོང་ཚེ་ས་ད་དེ་ཚོ་ཏོག་ཙམ་ཡག་པོ་འདྲ་བོ་འདུག་བ་དྲི་བ། བྱས་ཙང་ཨ་ནི་ནང་ཆོས་དང་འབྲེལ་བའི་ཐོག་ནས་དྲི་བ་དང་ཨ་ནི་བོད་ཀྱི་སྐད་དང་རིག་གཞུང་གི་ཐོག་ནས་འབྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ང་འདྲ་བོ་ཅིག་ཞུ་ཞུ་ཞུ་མགོ་ཚོས་ཀྱི་མ་རེད། དེ་ཡིན་ན་ཡང་ད་ཏོག་ཙམ་ཅིག་སོ་སོ་གི་ངོ་ཤེས་པ་དེ་ཚོ་རྒྱབ་སྐྱོར་གྱི་རྣམ་པ་གི་ཚུལ་གྱིས་ཨ་ནི་མར་ཏོག་ཙམ་འགྲེལ་བཤད་ཚ་ལ་ཚིམ་པོ་གི་བརྗོད་པའི་སྐད་ཆ་འདྲ་བོ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་བུ་ཚེ་རིང་གི་ཐུགས་རྗེ་གནང་ཡ། ཡ་ཡ། བཀའ་དྲིན་ཆེ། འོ་ཡ། ལགས་སོ། ད་དེལ་དྲི་བ་གཏོང་ཁ་ཐུག་ཤོག་ད། མོ་དྲི་བ་གཏོང་། ཚེ་དབྱངས་དྲི་བ་གཏོང་གི་ཡ། དྲི་བ་རེད། འདི་ཉོ་དྲི་བ་གཏོང་ངས། ངས་ལྡོག་ཕྱོགས་ཀྱི་དྲི་བ་གཏོང་གི་ཆུ། ཨོ་ཁེ། དེ་དུས་སུ་ཡང་རེད། ལྡོག་ཕྱོགས་སྐོར་ལ་དྲི་བ་ཁ་ཤས་བཏང་བསྡད་ཤོག་ད། དཔེ་ཆ་མཁན་འདི་འདྲ་ཡིན་ད། ཡ། ངས་གསར་པ་ལ་རོ། ཁྱེད་རང་རྙིང་པ་ལ་ཡག་ཞུ་བ། ཨོ་ཁེ། ཨོ་ཡ། ཡ་ཡ་ལགས་སོ། དེ་དུས་སུ་འདི་འགྲིག་ཡོད་རེད། ག་བ་ཟིག་ར་ཟིག་ཡིད་ཆེས། དོགས་པ། སྡུག་བསྔལ། བདེ་བ། ཨ་ནི་ཡ་རབས། ཡ་རབས་པོ་ར་ཡ་རབས། མ་རབས། ཨོ་ཡ། དེ་ག་རང་རེད་ནི། ཨ་ནི་མཁས་པ། གླེན་པ། གླེན་པ། ཨོ། བླུན་པོ། གླེན་པ། གླེན་པོ་ལ་ར། གཅིག་པ་ར། ཨ་ཡ། གྲོགས་པོ། དགྲ་བོ། ཧ་ལས་པ་རེད། ཧ་ལས་ཧོན་ཐོ་ཡ་དེ་འདྲ་རེད། དེ་ནས་དྲི་བ། ཚེ་རིང་རྣམ་དྲུག་ཧ་གོ། ཚེ་རིང་རྣམ་དྲུག་དཔེར་ན་འདི་འདྲའི་འདྲ་བོ་རེད་ད། མི་ཚེ་རིང་འདྲ་བོ། ཡིན་ནའི་ང་བང་རིམ་འཁྲུག་འགྲོ་ས་རེད་མ། ཡ་གེ་ཡོད་མ་བང་རིམ་འཁྲུག་གེ་ཡོད་མ། དབྱར་ཁ། ཡ་གི་ད་དགུན་སྟོན་དཔྱིད། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད། ང་ཡོད་རེད། ནས་ཕྱོགས་བཞི། ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཟེར་བ་རང་མཛད་དེ་ཀྱི་མི་འདུག་ཕར་ཡ་ད་འདྲ་ས་མི་འདུག་ང་ཚོ་བསྐྱར་དུ་རྡ་ས་དེ་ཞབས་བྲོ་རྒྱག་མཁན་བུ་བུ་མོ་དེ་ཚོ་ཁོ་ག་རེ་མགོ་ཡི་བྱེད་དགོས་ན་ཧ་ལས་པ་ཡག་པོ་ཡོད་རེད། དེ་ནི་ད་དྲི་བ། དྲི་བ་ལས་སླ་བོ་སོང་། ཡ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ལྷ་མི་ལྷ་མ་ཡིན་གསུམ་ཆགས་ས། དམྱལ་བ་ཡི་དྭགས་དུད་འགྲོ། དེ་ནས་དེ་ནང་ལ་ངན་འགྲོ་གསུམ། ངན་འགྲོ་གསུམ་དང་། བདེ་འགྲོ་གསུམ་ལབ་རེད། ལ། དེ་ག་རང་རེད། ལ། ཨ་ནི། དེ་དྲི་བ་མཐའ་མ་ཡིན་ད་ངན་འགྲོ་གསུམ་ག་རེ་ངན་འགྲོ་གསུམ། བདེ་འགྲོ་གསུམ་ག་རེ་དེ་ནང་ངན་འགྲོ་གསུམ་དང་བདེ་འགྲོ་གསུམ་ཨེ། དམྱལ་བ་དང་ཡི་དྭགས་དུད་འགྲོ། ངན་འགྲོ་གསུམ་ ངན་འགྲོ་གསུམ་རེད། བདེ་འགྲོ་གསུམ་དང་། ལྷ་དང་མི་ལྷ་མ་ཡིན་དེ་བདེ་འགྲོ། ཨོ་ཡ། དེ་བཀའ་དྲིན་ཆེ་དེ་ཅི་ར་ལབ་ཡ་ཡ། དྲ་རྒྱ་ལས། ཨ་ནི་ཁྱོད་རང་དུས་ད་བོད་ཡིག་གི་སྐོར་ལ་སྐད་ཆ་དེ་དྲི་ལན་བྱེད་ཡ་འགོ་ཚུགས་པ་བསམ་ནས་དཔེ་དགའ་བོ་བྱུང་སོང་ར། ད་དུང་མུ་མཐུད་ནས་ནི་མི་ཚང་མས་རྒྱབ་སྐྱོར་སྤྲད་ཀྱི་རེད་བསམ་གི་འདུག་ན་ནི་མུ་མཐུད་ནས་མཚམས་བཞག་མ་བཞག་བྱེད་ར། ཁ་ཤས་ཡང་ཏིས་ཅི་ཡང་མཚམས་བཞག་ཨ་འདྲ་བྱེད་ཀྱི་འདུག་དེ་འདྲ་མ་བྱེད་པ་བྱེད་མུ་མཐུད་ནས་ཨ་འདྲ་ཁྱོད་ཀྱི་མ་རྒྱུན་སྐྱོང་རེ་བ་ཡོད་ར། ཨ་ནི་དངོས་གནས་ང་ཚོ་བོད་མི་རིགས་ལ་ཕན་པའི་ལས་ཀ་ཅིག་རེད་བསམ་གི་འདུག་ར། དེ་ཚང་མ། ལགས་སོ། ཐུགས་རྗེ་གནང་། ཁྱོད་ཡིན་ད་ཁྱོད་དྲག་རེད། དེ་འདྲ་འདྲ་བོ་ཁ་ཤས་བཏང་ནས་དེ་དག་ས། ང་དང་ང་ཞིག་འདོད། ཁྱོད་ཚོ་ཡིད་ཆེས་འདྲ་བོ་ཟེར་ཡ་དོགས་པ་རེད་བ། སྡུག་བསྔལ་འདྲ་བོ་བདེ་སྐྱིད་རེད་བ། ཡ་དེ་ནས་ད་ང་ཚོ་ཁྲོ་ར་ཁྲོ་མོ་སོང་གི་བུ་མོ་ལ་གཞས་མ། ཨ་ནི་ག་རེ་ཟེར། ང་མིང་ལ་དཀའ་ཐུབ་མཚོ་མོ། མཚོ་མོ་དཀའ་ཐུབ་མཚོ་མོ་ཟེར་ད་གཞས་འདྲ་གི་སྐད་གྲགས་རེད་བ། ཁྱོད་རེད་དེ་རིང་ངས་དོན་ཕྱོགས་དང་དྲི་བ་ཁ་ཤས་གཏོང་ངས་ཅེས་ལབ་དེ་ཁྱོད་ལབ་བ། ཨ་ནི་དཀར་པོ། དཀར་པོ་ལབ་ན་ནག་པོ་རེད་བ། ཡ་ཡ། ཨ་ནི་ཡིད་ཆེས། དོགས་པ། དོགས་པ་རེད། སྐད་ཆ་ཟིན་དང་། སྡུག་བསྔལ། བདེ་བ། ཡ་རབས། མ་རབས། མ་རབས་ལས་མ་རབས་ལ་མ་རབས། མ་རབས་རེད། གསར་པ། རྙིང་པ། མཁས་པ། ལྐུགས་པ། ལྐུགས་པ་བླུན་པོ་ག་ལ་ལ་བླུན་པོ་ལ། གྲོགས་པོ། དགྲ་བོ། དགྲ་བོ་ར། དཔེ་ཡག་པོ་དེ་དཔེ་ཆུང་ག་རེ་བཤད་ཀྱི་རེད། ད་ཇོ་བོ་རིན་པོ་ཧ་ལས་པ་ཡག་པོ་འདུག་བ། དེ་ནི་ཨ་ནི་ད་རིག་གནས་ཆེ་ལྔ། སྒྲ་རིག་པ། གསོ་རིག་པ། བཟོ་རིག་པ། སྒྲ་རིག་པ། སྒྲ་རིག་པ། གསོ་རིག་པ། བཟོ་རིག་པ། ནང་དོན་རིག་པ་རེད། ནང་དོན་རིག་པ། ཨ་ནི་ཚད་མ་རིག་པ་ར། ཚད་མ་རིག་པ། དེ་ནས་རིག་གནས་ཆུང་ལྔ། ཆུང་བ་ལྔ། སྙན་ངག་སྡེབ་སྦྱོར་ཟློས་གར་སྐར་རྩིས། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཡ་ཡ་དཔེ་ཡག་པོ་འདུག་དེ་ནས་དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ར་ནི་ཇོ་བོ་མི་དང་། མཐུན་པ་བུ་ཡི། མཐུན་པ་བུ་ཡི། གླང་ཆེན་སྤྲེའུ་བྱ། ཨ་ནི། མཐུན་པ་སྤུན་བཞི་ཡོད་ར། གླང་ཆེན་སྤྲེའུ་བྱ། འདི་ག་ལ་རི་བོང་། ང་འདྲ་བོ་ཅིག་ཡོད་ཅེས་རི་བོང་། ཡ་ཡ་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་གནང་། ལན་ཅི་ལ་ཡ་ཡོད། ཅི་ལ་ཡ་ཡོད་རེད་ཡ་ཅི་ལ། ལན་མེད་དངོས་གནས་ལན་མེད། ཡ་ཡ་ཨ་ནི་ཐུགས་རྗེ་གནང་ལོ། ག་འདྲ་འདུག་ཟེར་འོ་དོ། ཡ་ད་དེ་རིང་ང་ཚོ་ད་མཐའ་ཡས་ལ་དྲི་བ་བཏང་ཡིན། ང་རང་གི་གྲོགས་པོ། རྡ་རམ་ས་ལ་ད་ཀྱི་ཕོ་གསར་ནང་ལ་ཨ་ཡུ་ནང་གི་ད་ཡུ་སྒོ་ང་ནང་གི་གསེར་རི་ཚོ་ཅིག་ཡོད་རེད་ལ། ང་ཚོ་ཕོ་གསར་ཞབས་བྲོ་ཚོགས་པའི་གི་རྒན་བདག་ཁོང་རང་རེད། ད་གར་བྱེད་ཀྱི། དེ་ནས་ཞབས་བྲོ་བཏང་བ་ན་ཡག་པོ་རེད། དམིགས་བསལ་གྱི་ཁོ་ངས་གར་གོ་མྱོང་ཡོད་ཟེར་ན་སློབ་གྲྭའི་སྐབས་སུ་རྒྱལ་རབས་ཀྱི་དེ་ཚོ་ཧ་ལས་པ་ཡག་པོ་ཤེས་ཀྱི་རེད་ཟེར་ནས་ཀྱི་གོ་མྱོང་ཡོད། དེ་རྒྱལ་རབས་ཀྱི་མདོར་བསྡུས་ཀྱི་འགྲེལ་བཤད་འདྲ་བོ་བྱས་རྒྱལ་རབས་མ་ད་ངས་དྲི་བ་ལབ་ན་འདྲ་ག་ལབ་ན། རྒྱལ་རབས་མ་ཐུང་ཐུང་ཅིག་ར། མ་ཅིག་ད་འདྲའི་བྱུང་རིམ་འདྲ་བོ་ཅིག་ཐུང་ཐུང་ཅིག་ཡར་བཤད་རོགས་བྱེད། ཡ་ཡ། ཡ་ཡ། འོ་ཐུགས་རྗེ་གནང་བཀའ་དྲིན་ཆེ། དེ་ནས་ད་རེས་ལྷག་དཀར་སྤྱི་དང་ང་ཚོ་ད་གཞས་འཁྲབ་ག་ཡོང་དགོས་ར་ནི་ད་རེས་དེ་འདྲའི་བཅར་འདྲི་བྱུང་ངེས་འདྲ། ཨོ་ད་ཁོ་རང་རེ་བྱས་ན་ང་ཐེངས་མ་དང་པོ་རེ་བཅར་འདྲི་ཞུ་ཡ་དེ་དུས་ཐེངས་མ་དང་པོ་རེ་ཆགས་ཡོད། ཨ་ནི་སེམས་པ་དཔེ་དགའ་བོ་བྱུང་། ཨ་ནི་ཨོ་ཐུགས་རྗེ་ལ་ཡིན། ཨ་ནི་ཁོང་གི་ད་རེས་དེ་དགེ་རྒན་རེད། སྤྱིར་བཏང་ང་དགེ་རྒན་རེད་སྐད་ཤེས་ཀྱི་མ་རེད། ཞེ་དྲག་ངས་ཐབས་ཆག་ཟེར་བ། ངས་ད་རེས་ད་ག་ཟེ་བྱས་ད་སོ་སོ་གི་གང་ཤེས་པ་ད་དུས་སུ་འདྲ་ཅིག་མ་བཤད་ཡིན། ད་ང་ཚོ་གི་ད་ལྟ་ད་ང་རང་རེ་བྱས་ན་ད་དགེ་རྒན་རེ་བྱས་ན་ཤེས་དགོས་ཡ་རེ་བྱས་གལ་ཆེ་བོ་རེད་བསམ་གི། སོ་སོ་ད་སོ་སོ་གི་རྒྱལ་ཁབ་ཅིག་གི་དགེ་རྒན་དེ་ཤེས་ཡ་དེ་དཔེ་གལ་ཆེ་བོ་རེད་བསམ་གི་འདུག་ད་སོ་སོ་ར་བྱས་ན་ད་བོད་པ་ཅིག་རེད་བ། ཨ་ནི་བོད་པ་དགེ་རྒན་དེ་ངེས་པར་དུ་ཤེས་དགོས་བསམ་གི་འདུག་ད་ངས་དེ་མ་མདོར་བསྡུས་རེ་ཅིག་བཤད་པ་ཡིན་ན་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མདོར་བསྡུས་ཤིག་བཤད་བྱ་ཡ་ཡིན། ཨ་ནི་ང་ཚོ་སྤྱིར་བཏང་གི་ད་ལྟ་བོད་གངས་ཅན་ལྗོངས་ཅིག་འདུག་བ། བོད་གངས་ཅན་ལྗོངས་དེ་དང་པོ་ད་དེ་ས་ཆ་ཅིག་འདུག་བ། དེ་རྒྱ་ཆེ་ཤོས་དེ་མང་ཆེ་ཤོས་རྒྱ་མཚོ་བྱས། ཨ་ནི་རྒྱ་མཚོ་དེ་ཕར་ཡུན་རིང་པོ་བྱས་ཏེ་ཕར་བཀང་ནས་ཨ་ནི་ག་རེ་ཟེར་ན་སེམས་ཅན་འདྲ་མི་འདྲ་བྱུང་། ཨ་ནི་སེམས་ཅན་འདྲ་མི་འདྲ་ནང་ལ་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ། སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་པོ་ཨ་ནི་དེ་འདྲ་བྱུང་། ཨ་ནི་དེ་ལ་མ་ད་ག་རེ་སྤྲེའུ་དྲུག་ཅིག་སྐྱེས། སྤྲེའུ་དྲུག་དེ་ག་རེ་སྐྱེས། ཨ་ནི་སྐྱེས་ཤུལ་དེ་དེའི་གཞུག་གུ་ལ་ག་རེ་ཟེར་ན་ད་མིའུ་ད་དེའི་ལོ་ག་རེ་ཟེར་ན་མིའུ་གདུང་དྲུག་ཡོད་པ། བོད་པ་གི་མིའུ་གདུང་དྲུག་ཟེར་དེ། ད་མིའུ་གདུང་དྲུག་ཟེར་དེ་ག་རེ་ཟེར་ན་ད་དེ་ན་ལོ་རྒྱུས་ནང་ལ་ད་ཏོག་ཙམ་གལ་ཆེ་ཤོས་འདྲ་ཆགས་ཀྱི་བོད་མི་གི་རུས་ཆེན་བཞི་ལོ་གོ་ད་དེ་བྱུང་ས་གི་གཙོ་བོ་རེ་ཅིག་རེད། ད་དེ་ང་ཚོ་ད་དེའི་སྐོར་ཏོག་ཙམ་ཞུས་པ་ཡིན་ན་ད་ང་ཚོ་གི་བོད་ད་ག་ལ་ག་རེ་ཟེར་ན། ད་ག་རེ་སྲིད་པ་རྒྱལ་པོ་ཟེར་གྱི་ཡོད་རེད། བོད་སྲིད་པ་རྒྱལ་པོ་ཟེར་གྱི་ཡོད་རེད། བོད་སྲིད་པ་རྒྱལ་པོ་ཟེར་ན་སྲིད་པ་རྒྱལ་པོ་ག་རེ་ཟེར་ན་མཐིང་གེ་ཟེར་གྱི་རེད་བ། ད་སྤྱིར་བཏང་ང་ཚོ་གི་སྔོན་མ་ལོ་རྒྱུས་ཤེས་སོང་གི་བཤད་པའི་ལྟ་བུ་ཡིན་པ་ན་ད་ཁོ་ནམ་མཁའ་ལྷ་ལ་མ་བོ་ཁུ་དེ་ག་རེ་ཟེར་རྐང་པ་ཏོག་ཙམ་རྡོ་ན་ར་ཐོག་ནས་ནི་ག་རེ་ཟེར་ན་ཐིལ་ཐིལ་འགྲོ་གི་སོང་ཙང་ཨ་ནི་མཐིང་གེ་ཟེར་དུས་སྟག་རེད་ལོ་གོ་རེད། ད་དེ་ལ་བུ་ཅིག་བྱུང་ར། ད་དེའི་ཚང་མ་སྤྱིར་བཏང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་རྒྱུད་པ་རེད་བསམ་གི། ད་ང་རང་གི་དེ་ལོ་ཚོད་བྱས་པ་ཡིན་ན་རེད། ད་དེ་ནས་མ་བྱུང་ར། དུས་མ་བྱུང་དེ་ལ་ད་ཁོ་ལ་བུ་གསུམ་བྱུང་རེད། བུ་གསུམ་དེ་ག་རེ་ཟེར་ན་དེ་གཅིག་རྒྱ་ནག་བྱས། གཅིག་ད་ལྟ་ག་རེ་ཟེར་ཧོར་བྱས། ཨ་ནི་གཅིག་ག་རེ་ཟེར་བོད་བྱས། བོད་ལ་གི་དེ་ག་རེ་ཟེར་ན་བོད་ཁྲི་ཐོག་ཆེན་པོ་ཟེར་བ་དེ། ད་དེའི་ལོ་ག་རེ་ཟེར་ན་བུ་དྲུག་བྱས་རེད། ད་བོད་ཁྲི་ཐོག་ཆེན་པོ་ཟེར་ན་མི་ངན་པ་ཞིག་བྱུང་རེད། ཨ་ནི་བོད་ཁྲི་ཐོག་ཆེན་པོ་ཟེར་བ་དེ་བུ་དྲུག་བྱུང་། བུ་དྲུག་དེ་ལ་ག་རེ་ཟེར་ན་ཨ་ནི། ཨ་བོ་སྟོང་ཟེར་བྱས་བྱས། ཨ་ནི་དེ་ཟེར་སྲིད་སྐྱོང་དགྲ་ཟེར། ཨ་ནི་ག་རེ་ཟེར་མི་ཚ་དགའ་ཟེར། ད་དེ་ནས་མ་བུ་ད་དྲུག་བྱུང་རེད། ད་དྲུག་དེ་ལ་ག་རེ་ཟེར་ན་ད་བུ་དྲུག་རེད་བ། དེ་ལ་མནའ་མ་གསུམ་སོགས། མནའ་མ་གསུམ་དེ་ལ་ག་རེ་ཟེར་ན་བོད་མ་གསུམ་དང་བུ་དྲུག་ཟེར། ད་ལྟ་ང་ཚོ་སྤྱིར་བཏང་ལོ་རྒྱུས་ནས་ཡོད་རེད། འོ་དེ་ང་ཚོ་ད་མིའུ་གདུང་གསུམ་གྱི་བྱུང་སྟངས་ཅིག་རེད་བ། འོ་དེ་རེད། ཨ་ནི་དེ་ལ་མ་ད་གདུང་འདྲ་བྱས་ན་ཁོ་རང་ལ་བུ་གསུམ་བྱས། ཨ་ནི་བུ་གསུམ་གྱི་ཨ་ནི་ས་མཚམས་གཅིག་གི་བུ་གསུམ་བྱས། ཨ་ནི་ང་ཚོ་བོད་མི་རིགས་ཀྱི་རིགས་རྒྱུད་ཅིག་འདུག་བ། འོ་དེ་ཚོ་མ་ཆེན་ཡོད་རེད། ད་གནས་ཁྲི་བཙན་པོ་བྱས། ད་གནས་ཁྲི་བཙན་པོ་ཡོད་ར། ད་གནས་ཁྲི་བཙན་པོ་ནི་ག་རེ་ཟེར་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་དེ་རེད་བ། གནས་ཁྲི་བཙན་པོ་ལ་ག་རེ་ཟེར་ཨོ་པེ་ར་ལབ་དགོས་རེད། ད་ཁོ་རང་གི་མིང་གཙོ་བོ་ཅིག་འདུག་བ། ཨ་ནི་ཨོ་པེ་ར་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་གནས་ཁྲི་བཙན་པོ་མ་གཏོགས་ཧ་གོ་མི་འདུག་གནས་ཁྲི་བཙན་པོ་བྱས། ཨ་ནི་ཁོ་རང་ལ་གཞན་པ་ག་རེ་ཟེར་ཁྲི་གཙུག་ཨ་ནི་ཁྲི་བཙན་པོ་དེ་ཁྲི་བཙན་པོ་ཡོད་དེ་ལབ་དགོས་རེད། ད་ཁོ་རང་ལ་སྤྱིར་བཏང་ཁྲི་བཙན་པོ་ཡོད་དེ་ལབ་དགོས་རེད། ཨ་ནི་དུས་སུ་མ་སྐྱེ་བ་ར། ད་གནས་ཁྲི་བཙན་པོ་བྱས། མུ་ཁྲི་བཙན་པོ་བྱས། ད་ལྡིང་ཁྲི་བཙན་པོ། གསེར་ཁྲི་བཙན་པོ། ད་དེ་ན་མ་མང་པོ་བྱས། དུས་སུ་བྱས་ར། ཨ་ནི་གྲི་གུམ་བཙན་པོ་བྱས། གྲི་གུམ་བཙན་པོ་ཁོ་དེ་ག་རེ་ཟེར་ན་ད་ཁོ་རང་གི་ང་ཚོ་གི་གྲི་དང་ཨ་ནི་ཁྲབ་དེ་ཚོ་བཏོན་བྱས། ཨ་ནི་དེའི་གཞུག་རྒྱལ་རབས་དགུ་པ་དེ་པོ་ཏི་གུང་རྒྱན་བྱས། པོ་ཏི་གུང་རྒྱན་ག་དེ་ག་རེ་ཟེར་ན་གཏེར་ཁ་གསེར་དང་དངུལ་དེ་ཚོ་བཏོན་བྱས། གསེར་དང་དངུལ་དེ་ཚོ་བཏོན་བྱས། ཨ་ནི་ད་ག་ནང་བཞིན་གི་ང་ཚོ་རྩིས་ཤིག་འདུག་བ། ད་ལྟ་མདའ་རྩིས་བྱས་ཤིག་འདུག་བ། དེ་ཚོ་བཏོན་བྱས། འོ་དེ་ག་དེ་དུས་སུ་ཁྱོད་ཨ་ནི་ཁྱོད་ལ་ཟམ་པ་བཙུགས་ཡ་ལ་དེ་ཚོ་བ་བྱུང་ཡ་བྱས། དེ་ནས་མ་འོ་ད་ཚོ་ང་ཚོ་རྒྱལ་པོ་རིམ་བྱོན་གི་ད་ལྟ་རྒྱལ་རབས་21པ་གི་ད་ལྟ་ལྷ་ཐོ་ཐོ་ནེ་བཙན། ལྷ་ཐོ་ཐོ་ནེ་བཙན་གི་དམ་པ་གི་སངས་རྒྱས་པའི་གི་ད་ཆོས་གཙོ་བོ་དེ་དེ་ན་དར་ལུགས་གོ་ར། ད་ལྟ་ཟབ་མོ་མདོ་ཟེར་ཡ་ཅིག་མངོན་པ་གསང་བ་ཅན་ཟེར་ཡ་ཅིག་དེ་ན་དེ་ན་མ་དར་ལུགས་གོ་ར། དེ་ནས་མ་འོ་དེ་ག་རེ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ལ་རྒྱལ་རབས་33པ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་སྐབས་དེ་ལ་ག་རེ་ཟེར་བ་ཡིན་ན་ད་སྲོང་བཙན་སྒམ་པོ་པ་ད་ཨེ་ཤེ་ཡ་ཕྱི་ནང་ལོ་ད་ཨེ་ཤེ་ཡ་ཕྱོགས་ལ་ད་དཔེ་ད་སྐད་གྲགས་ཆེ་ཤོས་ཆགས་ནས་བོད་རྒྱལ་པོ་གི་ད་བཏུལ་དགོས་ས་བཏུལ། བཟློག་དགོས་ས་ད་བཟློག་ཨ་ནི་དེ་བི་ཟ་བི་བུ་ལ་བི་ཟ་མནའ་མ་བླངས། ཨ་ནི་རྒྱ་བཟའ་མནའ་མ་བླངས། ཨ་ནི་ད་ག་ནང་བཞིན་མི་ནག་གི་དེ་བྱས། ཨ་ནི་སྟོད་ལུང་གི་དེ་བྱས། ཨ་ནི་ཞང་ཞུང་གི་དེ་བྱས། ཨ་ནི་དེ་སོང་བ་ག་རེ་ཟེར་མཐུན་སྒྲིལ་བྱས། བོད་རྒྱལ་ཁབ་དེ་སྟོབས་ཆེ་པོ་བཟོ་ཡ་ཆེད་དུ་མནའ་མ་ཕར་ཚུར་དེ་བློན་པོ་ད་ལྟ་མཁས་པ་མང་པོ་ཞིག་རེད་བ། འོ་དེ་གི་ཨ་ནི་བྱས་ནས་ཨ་ནི་ད་སྐད་གྲགས་ཆེ་པོ་ཆགས། ཨ་ནི་དེ་ནས་མར་ཁྲི་སྲོང་ལྡེ་བཙན་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་འདྲ་ཅིག་བྱས་ཞུས་པ་ཡིན་ན། རྒྱ་ནག་གི་ཁྲང་ཨན་ལ་ད་ལྟ་ཁོ་རང་དམག་རྒྱབ། དེ་ནང་ལ་ད་ལྟ་དམག་དེ་ཚོ་འཐབ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་ན་རྒྱ་གར་ནང་ག་རེ་ཟེར་ན་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས་དེ་ཚོ་གདན་འདྲེན་ཞུ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེའི་དགོན་པ་གི་ཐོག་མ་བསམ་ཡས་གཙུག་ལག་ཁང་དེ་ཚོ་བཞེངས་ར། ཨ་ནི་དེ་ནས་མར་འོང་ཁྱོད་དེ་ད་དེ་རེད་ད། ད་དེ་ནས་མར་གླང་དར་མ་དེ་དེ་ན་བཤད་མི་དགོས་ཅེས་རེད། མར་གླང་དར་མ་ལ་ད་ལྟ་བུ་གཉིས་ཡོད་ར། ད་ང་ཚོ་ཡུམ་བརྟན་དང་འོད་སྲུང་ཟེར་གཉིས་བྱུང་ཡོད་ར་བ། ད་ཡུམ་བརྟན་དང་འོད་སྲུང་གཉིས་ཀྱིས་ད་དེ་སྒང་ལ་རྒྱལ་པོ་ཅིག་འདུག་བ། དེ་ནང་ལ་ལོ་ངོ་900་ཙམ་ཅིག་ད་དེ་ནང་ཁོང་ཚོ་གི་ལོ་ངོ་མི་ལོ་900་ཙམ་ཅིག་ད་དེ་ནང་སྡོད་རེད་ད། ད་དེ་ནས་བྱས་ད་འོད་སྲུང་དང་ཡུམ་བརྟན་གཉིས་བར་ལ་ད་ག་རེ་ཟེར་ན་ད་ཁོ་གཉིས་ཀྱིས་ཆང་དང་མ་ཆང་ར་བྱས་ར། ཨ་ནི་བྱས་ར་བོད་སིལ་བུ་འཐོར་ར། ལོ་ངོ་411་ཙམ་འཐོར་ར། འཐོར་ཁྱེར་ཏེ་དེ་ནས་མར་ཡོང་། དེ་ནས་མར་ཡོང་ཁྱེར་ཏེ་ད་ལྟ་ག་རེ་ཟེར་ན་བོད་སྤྱི་ལ་དབང་བའི་གི་ད་རྒྱལ་པོ་དེ་མེད་ནས་ལོ་ངོ་411་ཙམ་ཅིག་དུས་འཐོར་ར། དུས་འཐོར་ར། ཨ་ནི་དེའི་གཞུག་གུ་ལ་ག་རེ་ཟེར་ན། ད་ཐོག་དེ་སྐབས་དེ་ལ་ག་རེ་ཟེར་ན་ད་ནི་ཕྱི་ལོགས་རྒྱལ་ཁབ་དང་སོག་པོ་དང་རྒྱ་ནག་དང་དེ་ཚོ་ཚང་མ་གི་ད་ཅིག་བཅོས་ར་བོད་པ་གི་ཆབ་སྲིད་དང་དེ་ཚང་མ་ད་དམག་ཐོག་ལ་ཡིན་ན་ར་ཆབ་སྲིད་ཐོག་ལ་ཚང་མ་མར་ཉམས་ར། ཚང་མ་མར་ཉམས་ཚར་དུས་ལ་ད་ག་རེ་ཟེར་སོག་པོ་དེ་ཚོ་གི་ཏོག་ཙམ་ཟ་རེ་ནས་ཏོག་ཙམ་ཅིག་ཏོག་ཙམ་བྱས་ར། ཏོག་ཙམ་ཏོག་ཙམ་ཟ། ཏོག་ཙམ་ཙམ་ཟ་ཡི་ས་རེད། ཨ་ནི་དེ་འདྲ་ཟེར་གྲོང་ཁྱེར་ཆོས་ཀྱི་འཕགས་པ་ཡོད་ར། ཆོས་ཀྱི་འཕགས་པ་ལ་ད་སོག་པོ་གི་ཁོང་ཚོ་གི་མཆོད་ཡོན་གྱི་འབུལ་བ་སྤྲད་པ་དེ་ཅིག་ཕུལ་རེད། ད་ཁྱོད་རང་ཟིན་གི་ཟེར། ཨ་ནི་བོད་རྒྱལ་ཁབ་དེ་ཏོག་ཙམ་ད་གྲོང་ཁྱེར་ས་སྐྱ་གི་ཟིན་ཡ་ཅིག་མེད། ས་སྐྱ་གི་ལོ་ངོ་96ཙམ་ཅིག་ཟིན་ར། དེ་ནས་ས་སྐྱ་གི་ནི་ལག་པ་ནང་སུས་ཕོག་རེད་ཟེར་ན་ཨ་ནི་ཕག་མོ་གྲུ་པ་ཕོག་རེད། ཕག་མོ་གྲུ་པ་གི་ད་ང་ལོ་ངོ་86ཙམ་ཅིག་ཟིན། ཨ་ནི་དུས་སུ་ཆེ་ར། ཨ་ནི་དེ་གཞུག་གུ་ལ་ཡང་ཕག་མོ་གྲུ་པ་ནི་ག་རེ་རེད། ད་རི་སྤུངས་ཟེར་གྱི་ད་རི་སྤུངས་གི་ལོ་ངོ་130ལྷག་ཙམ་ཟིན་རེད། ཨ་ནི་དེ་ནས་ཅི་ད་ལོ་ངོ་དེ་ནས་ཅི་རི་སྤུངས་གི་ག་རེ་ཟེར་ན་དེ་ན་དེ་ན་གཙང་པ་སྡེ་པ་ཟེར་ན་ཅི་རེད། ད་གཙང་པ་ཟེར་ན་ཅི་རེད། ད་ད་དེ་ག་རེ་གཙང་པ་སྡེ་པ་རེད་བ། གཙང་པ་སྡེ་པ་ར། འོ་དེ་རོ། ཁོ་གི་ལག་པ་ནས་ཤོར་ར། ཁོ་ལག་པ་ནས་ཤོར་གི་དེ་ཁོ་ལག་པ་ནས་ཤོར་ར། ཁོ་ལག་པ་ནས་ཤོར་ད་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་ག་རེ་ཟེར་ན་སོག་པོ་ད་ལྟ་ལྷ་ས་དབུས་ཕྱོགས་ལ་སྐད་བཏང་། ཨ་ནི་དེ་ད་ལྟ་གཙང་ཅིག་འདུག་བ། གཙང་ཕྱོགས་ལ་དམག་དྲངས་ནས་གཙང་པ་དེ་མེད་པ་བཟོ། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡོད་ར། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ལ་ཨ་ནི་གཞིས་ཀ་རྩེ་ལ་ཡ་གདན་འདྲེན་ཞུ། ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན་དང་ཨ་ནི་སོག་པོ་གུ་ཤྲི་ཧན་གཉིས་ཀྱིས་ཨ་ནི། ཁྱེད་གཏོང་ཡ་ཁྱོད་ར་བ། ཆོས་རྒྱལ་མེས་དབོན་རྣམ་གསུམ་ཅིག་བཤད། ཆོས་རྒྱལ་མེས་དབོན་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ། ཨ་ནི་ཆོས་རྒྱལ་ཁྲི་རལ་པ་ཅན། འོ་དེ་སོང་། ཁྲི་རལ་པ་ཅན་ར། འོ་དེ་སོང་རེད། བཀའ་དྲིན་ཆེ། ཡག་པོ་ཚེ་རིང་། བཀའ་དྲིན་ཆེ། ཨ་ནི་སྤྱིར་བཤད་ཆོག་པ་ཀྱེ། ལགས་སོ། ད་རེས་དུས་ཚོད་མི་འདུག་དེ་ནས་འོ་རིན་པོ་ཆེ་ཆགས་ར།